योभन्दा पहिलो भिडियोमा चाहिँ मेन्टलसम्म पढिसकेको छ र आज यहाँबाट पढ्ने। ན་མ་ན་རོ་མོ་ན་མོ། ས་ང་ས་སངས། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས་སངས་རྒྱས། ཆ་ན་རོ་ཆོ་ས་ཆོས། ད་ང་དང་ཆོས་དང་། ད་འོག་ག་འགྲེང་བུ་དགེ། འ་འོག་ད་ཞབས་ཀྱུ་དུ་ན་འདུན། ད་ང་དང་དགེ་འདུན་དང་། བ་ལ་བཏགས་བླ་མ། ཡ་གི་གུ་ཡི། ད་མ་དམ་ཡི་དམ། མ་འོག་ཁ་ཧ་མཁའ། འ་འོག་ག་ར་རེ་ད་ན་རོ་འགྲོ། ད་ང་དང་མཁའ་འགྲོ་དང་། ཆ་ན་རོ་ཆོ་ས་ཆོས། ས་ར་བཏགས་སྲ། ས་ཞབས་ཀྱུ་སུ་ང་སྲུང་ཆོས་སྲུང་། ན་ན་རོ་ནོ་ར་ནོར། ལ་བཏགས་ལྷ་ནོར་ལྷ། ག་འོག་ཏ་འགྲེང་བུ་ཏི་ར་གཏེར། ག་ཡ་བཏགས་གྱ་གི་གུ་གྱི། བ་འོག་ད་ག་བདག་གཏེར་གྱི་བདག་ཡ་འགྲེང་བུ་ཡེ། ཞ་འགྲེང་བུ་ཤེ་ས་ཤེས་ཡེ་ཤེས། ག་འོག་ཅ་གི་གུ་ཅི་ག་གཅིག་ག་གི་གུ་གི་གཅིག་གི། ང་ན་རོ་ངོ། བ་ན་རོ་བོ། ལ་ས་ལས། ངོ་བོ་ལས། ར་ང་རང་། བ་འོག་ཞ་གི་གུ་ཞི་ན་བཞིན་རང་བཞིན། མ། འ་འོག་ག་ག་ས་འགག་མ་འགག་ཅ་གི་གུ་ཅི་ར་ཅིར། ཡ་ང་ཡང་། ས་ཏ་བཏགས་སྟ། ཏ་ན་རོ་སྟོ་ན་སྟོན་ཅིར་ཡང་སྟོན། ཐ་ཞབས་ཀྱུ་ཐུ་ག་ས་ཐུག་ར་ཇ་བཏགས་རྗ། ཇ་འགྲེང་བུ་རྗེ་ཐུགས་རྗེ། ཕ་ར་བཏགས་ཕྲ། ཁྲ་གི་གུ་ཁྲི་ན་འཕྲིན། ལ་ས་ལས་འཕྲིན་ལས། ར་མ་བཏགས་རྨ་ད་མེད། པ་ན་རོ་པོ། ཆ་འགྲེང་བུ་ཆེ་མེད་པོ་ཆེ། འ་འོག་ག་ར་བཏགས་གྲ་ན་རོ་འགྲོ། ཀ་ཞབས་ཀྱུ་ཀུ་ན་ཀུན་འགྲོ་ཀུན། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ་བ་ས་སྐྱབས། ད་ང་དང་སྐྱབས་དང་། མ་འོག་ག་ན་རོ་མགོ་ན་མགོན། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར་པ་མགོན་གྱུར་པ། མ་འོག་ཁ་ཡ་བཏགས་ཁྱ། ཁྱ་འགྲེང་བུ་ཁྱེ་ན་མཁྱེན། བ་འོག་ར་ཙ་བཏགས་རྩ། ཙ་འགྲེང་བུ་ཙི། ཧ་གི་གུ་ཧི་མཁྱེན་བརྩེ། བ་འོག་ད་ག་བདག་ཉ་གི་གུ་ཉི་ད་ཉིད་བདག་ཉིད། ཁ་ཡ་བཏགས་ཁྱ། ཁྱ་འགྲེང་བུ་ཁྱེ་ད་ཁྱེད། ར་ན་བཏགས་རྣ་མ་ས་རྣམས་ལ་ཁྱེད་རྣམས་ལ། ཕ་ཡ་བཏགས་ཕྱ་ག་ཕྱག་འ་འོག་ཚ་ལ་འཚལ་ཕྱག་འཚལ། ས་ཉ་བཏགས་སྙ། ཉ་གི་གུ་ཉི་ང་སྙིང་། ན་ས་ནས་སྙིང་ནས། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ་བ་ས་སྐྱབས། ས་ཞབས་ཀྱུ་སུ་སྐྱབས་སུ། མ་འོག་ཆ་གི་གུ་མཆི་སྐྱབས་སུ་མཆི། ལ་ཞབས་ཀྱུ་ལུ་ས་ལུས། ད་ང་དང་ལུས་དང་། ལ་ན་རོ་ལོ་ང་ས་ལོངས། ས་པ་བཏགས་སྤ། པ་ཡ་བཏགས་པྱ། ཅ་ན་རོ་ཅོ་ད་སྤྱོད་ལོངས་སྤྱོད། མ་འོག་ཆ་ན་རོ་ཆོ་ད་ཆོས། པ་ར་པར། འ་འོག་བ་ཞབས་ཀྱུ་བུ་ལ་འབུལ་མཆོད་པར་འབུལ། བ་འོག་ད་ག་བདག་ད་ང་དང་བདག་དང་། མ་འོག་ཐ་ཧ་མཐའ། ཡ་ས་ཡས་མཐའ་ཡས། ས་འགྲེང་བུ་སེ་མ་ས་སེམས། ཅ་ན་ཅན་སེམས་ཅན། ར་ན་བཏགས་རྣ་མ་ས་རྣམས་སེམས་ཅན་རྣམས། ར་ཏ་བཏགས་རྟ། ཏ་ཞབས་ཀྱུ་ཏུ། ར་ཏ་བཏགས་རྟ་ག་རྟག་ཏ་ཞབས་ཀྱུ་ཏུ་རྟག་ཏུ། ཐ་ཞབས་ཀྱུ་ཐུ་ག་ས་ཐུག་ར་ཇ་བཏགས་རྗ། ཇ་འགྲེང་བུ་རྗེ་ས་རྗེས་ཐུགས་རྗེས། བ་འོག་ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ་བ་ས་སྐྱབས། མ་འོག་ཛ་ད་མཛད། ག་འོག་ཟ་ན་རོ་ཟོ་ལ་གསོལ། སྐྱབས་མཛད་གསོལ། ན་ད་ནས། ད་ང་དང་ནས་དང་། ག་འོག་ན་ན་རོ་ནོ་ད་གནོད་པ་གནོད་པ། ཞ་གི་གུ་ཞི་བ། ད་ང་དང་ཞི་བ་དང་། ཚ་འགྲེང་བུ་ཚེ། ད་ང་དང་ཚེ་དང་། བ་འོག་ཟ་ན་རོ་ཟོ་ད་བསོད། ན་མ་ས་ནམས་བསོད་ནམས། འ་འོག་ཕ་འགྲེང་བུ་ཕེ་ལ་འཕེལ་བ། ད་ང་དང་འཕེལ་བ་དང་། བ་འོག་ས་མ་བསམ། པ་ཧ་གི་གུ་པི་བསམ་པི། ད་ན་རོ་དོ་ན་དོན། ར་ན་བཏགས་རྣ་མ་ས་རྣམས་དོན་རྣམས། མ་ལ་ཞབས་ཀྱུ་ལུ་ས་ལུས། ཀ་ཞབས་ཀྱུ་ཀུ་ན་ཀུན། མ་ལུས་ཀུན། ཆ་ན་རོ་ཆོ་ས་ཆོས། བ་འོག་ཞ་གི་གུ་ཞི་ན་བཞིན་ཆོས་བཞིན། འ་འོག་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། པ་ར་པར་གྲུབ་པར། བ་ཡ་བཏགས་བྱ་གི་གུ་བྱི་ན་བྱིན། ག་ཡ་བཏགས་གྱ། གྱ་གི་གུ་གྱི་ས་གྱིས། ར་ལ་བཏགས་རླ། ལ་ན་རོ་ལོ་བ་ས་རློབས། བྱིན་གྱིས་རློབས། ར་ང་རང་། ཉ་གི་གུ་ཉི་ད་ཉིད། རང་ཉིད། ས་ཀ་བཏགས་སྐ་ད་སྐད། ཅ་གི་གུ་ཅི་ག་ཅིག་སྐད་ཅིག་ད་ར་བཏགས་དྲ་ན་དྲན། ར་ཛ་བཏགས་རྫ། རྫ་ན་རོ་རྫོ་ག་ས་རྫོགས། ས་ཞབས་ཀྱུ་སུ། དྲན་རྫོགས་སུ། ར་ཇ་བཏགས་རྗ་འགྲེང་བུ་རྗེ། བ་འོག་ཙ་ཞབས་ཀྱུ་ཙུ་ན་བཙུན། རྗེ་བཙུན། འ་འོག་ཕ་ག་ས་འཕགས། མ་ཧ་གི་གུ་ཧི། འཕགས་མའི། ས་ཀ་བཏགས་སྐ། ཀ་ཞབས་ཀྱུ་ཀུ་ར་བསྐུར། ག་འོག་ས་ལ་གསལ། བ་ཧ་གི་གུ་ཧི། བསྐུར་གསལ་བའི། ཐ་ཞབས་ཀྱུ་ཐུ་ག་ས་ཐུག་ཀ་ར་ཀར། ཐུགས་ཀར། ཟ་ལ་བཏགས་ཟླ། ས་ཏ་བཏགས་སྟ། ཏ་འགྲེང་བུ་ཏེ་ང་སྟེང་། ཟླ་སྟེང་། ཏ་ཧ་བཏགས་ཏྷ། ཏ་མ་ཏམ། དམ། ག་ཇ་བཏགས་གཇ་ང་སྦྱང་། ག་ཞབས་ཀྱུ་གུ། དམ་སྦྱང་གུ། ད་འགྲེང་བུ་དེ། ལ་ས་ལས། དེ་ལས། འ་ འ་ན་རོ་འོ་ད་འོས། ཟ་འགྲེང་བུ་ཟེར་ར་ཟེར། འོས་ཟེར། ད་འོ་པ་ག་པག་ཡ་ས་ཡས། འ་འོ་ཕ་ར་ཏྲ་ཕྲ། ཕྲ་ན་རོ་ཕྲོ་ས་ཕྲོས། པག་ཡས་ཕྲོས། འ་འོ་ཕ་ག་ས་ཕག་མ་ཕག་མ། ར་ན་བཏགས་རྣ་མ་རྣམ། འ་འོ་ཕ་ར་ཏྲ་ཕྲ། ཕྲ་ཕྱི་ཕྲུ་ལ་ཕྲུལ། རྣམ་ཕྲུལ། ཉ་འགྲེང་བུ་ཉེ་ར་ཉེར། ག་འོ་ཞ་གི་གུ་ཅི་ག་ཅིག་ད་ང་དང་21་དང་། ད་འོ་ཀ་ན་རོ་ཀོ་ན་དཀོན། མ་འོ་ཆ་ན་རོ་ཆོ་ག་མཆོག་དཀོན་མཆོག་ར་ག་བཏགས་རྒ་ཡ་བཏགས་རྒྱ། མ་འོ་ཚ་ན་རོ་མཚོ། རྒྱ་མཚོ། ས་པ་བཏགས་སྤ། པ་ར་ཏྲ་ཕྲ་གི་གུ་པྲི་ན་སྤྲིན། འ་འོ་ཕ་ར་ཏྲ་ཕྲ་ན་རོ་འཕྲོ་བ། སྤྲིན་འཕྲོ་བ། མ་འོ་ད་ཞབས་ཀྱུ་དུ་ན་མདུན། ག་ཡ་བཏགས་གྱ་གི་གུ་གྱི། མདུན་གྱི། ན་མ་ནམ། མ་འོ་ཁ་ར་མཁར། ནམ་མཁར། ས་པ་བཏགས་སྤ། པ་ཡ་བཏགས་པྱ་ན་སྤྱན། ད་ར་བཏགས་དྲ་ང་ས་དྲང་། ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར། སྤྱན་དྲངས་གྱུར། यसमा जस्तै अब छुट्टै पढ्न सक्छ भने झोर् लो गर्दाखेरि भ उ स क त क य त क्य ब स क्याब, म उ झ ध झे, ग उ स न र सो ल सोल भनेर पढे पनि हुन्छ। तर हामीले छुट्टै पढ्न सकेन भने चाहिँ कसरी पढ्नुपर्छ भन्दाखेरि बिस्तारै पढ्नुहुन्छ। यो अगाडिको भ, भौ भइहाल्यो होइन, भौ। अनि स क त का भनेर पढ्ने, अनि क य त क्या, अनि क्य ब स क्याब भनेर पढ्दा हुन्छ। यही अब हामीले बिस्तारै पढ्दाखेरि भौ स क त का, क य त क्या, क्य ब स क्याब भनेर पढ्यो। यसलाई नै छुट्टो पढ्दाखेरि भौ स क त क य त क्य ब स क्याब भनेर झोर् लो पढ्नुपर्छ। अनि सिधै पढ्दाखेरि क्याब भनेर पढ्नु पर्यो, क्याब झे सोल। अनि यसलाई अब फेरि म तपाईँलाई सिधै पढेर सुनाउँछु है। जस्तो सिधै पढ्नु पर्दा, ན་མོ། སངས་རྒྱས་ཆོས་དང་དགེ་འདུན་དང་། བླ་མ་ཡི་དམ་མཁའ་འགྲོ་དང་། ཆོས་སྲུང་ནོར་ལྷ་གཏེར་གྱི་བདག་ཡེ་ཤེས་གཅིག་གི་ངོ་བོ་ལས། རང་བཞིན་མ་འགགས་ཅིར་ཡང་སྟོན། ཐུགས་རྗེ་ཕྲིན་ལས་རྨད་པོ་ཆེ། འགྲོ་ཀུན་སྐྱབས་དང་མགོན་གྱུར་པ། མཁྱེན་བརྩེའི་བདག་ཉིད་ཁྱེད་རྣམས་ལ། ཕྱག་འཚལ་སྙིང་ནས་སྐྱབས་སུ་མཆི། ལུས་དང་ལོངས་སྤྱོད་མཆོད་པར་འབུལ། བདག་དང་མཐའ་ཡས་སེམས་ཅན་རྣམས། རྟག་ཏུ་ཐུགས་རྗེས་སྐྱབས་མཛད་གསོལ། ནད་དང་གནོད་པ་ཞི་བ་དང་། ཚེ་དང་བསོད་ནམས་འཕེལ་བ་དང་། བསམ་པའི་དོན་རྣམས་མ་ལུས་ཀུན། ཆོས་བཞིན་འགྲུབ་པར་བྱིན་གྱིས་རློབས། རང་ཉིད་སྐད་ཅིག་དྲན་རྫོགས་སུ། རྗེ་བཙུན་འཕགས་མའི་སྐུར་གསལ་བའི། ཐུགས་ཀར་ཟླ་སྟེང་པདྨ་ལྗང་གུ། དེ་ལས་འོད་ཟེར་དཔག་ཡས་འཕྲོས། འཕགས་མ་རྣམ་འཕྲུལ་21་དང་། དཀོན་མཆོག་རྒྱ་མཚོ་སྤྲིན་འཕྲོ་བ། མདུན་གྱི་ནམ་མཁར་སྤྱན་དྲངས་གྱུར། यसरी पढ्नुपर्छ है।